ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་242དེ་གཅིག་གསན་ན་བསམས། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་242གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་འདུག་ད་འདི་ག་རེ་སྐོར་ལ་བྱས་ལབ་ན། ད་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་དེ་བྱས་ད་དང་པོ་དེ་ལ་ང་བརྙན་ཐུང་དེ་འགོ་མ་བཙུགས་སྔོན་ལ་ང་དེ་ལ་ཡང་སྐད་ཆ་ཞིག་ག་རེ་ལབ་འདུག་ལབ་ན། ད་ཡང་ང་ད་ལྟ་དེ་རིང་དེ་བ་ད་ལྟ་ཏིག་ས་ཆ་ལོགས་ཀ་འགྲོ་ཅིག་ལ་ཏིག་སླེབས་བསྡད་རེད་བ། འོ་དེ་འདྲ་སོང་ཙང་ད་ནམ་རྒྱུན་ལས་དེར་ད་ང་ཚོ་བརྙན་ཐུང་ནང་ལ་པར་བླུག་ཡ་འདྲ་བོ་དང་ཡང་མ་དེར་བརྙན་ཐུང་ཐུང་དེ་འདྲ་བླུག་ཡ་ཅིག་གས་ཡོང་གི་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ནི་ཡང་ཚང་མ་ཅིག་དགོངས་སེལ་ཅིག་བྱེད་རོགས་བྱེད་ལེ། དེ་བྱས་ད་སྤྱིར་བཏང་དེ་རིང་ད་ལྟ་ང་རང་གི་འཆར་གཞི་འདྲ་བོ་བྱས་ན་དེ་རིང་བརྙན་ཐུང་དེ་འདྲ་གས་བཟོ་ཡས་ཀྱི་ད་གྲ་སྒྲིག་འདྲ་གས་མེད་རེད་བ། ད་ཡིན་ན་ཡང་དེ་ད་དེ་ག་རེ་ཟ་དེ། དེ་རིང་དེ་བ་རང་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་དེ་ཡང་གནས་ཚུལ་གསར་བ་ཡིན་ན་ཡང་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཏིག་བརྙན་ཐུང་འདྲ་མ་བཟོས་བཞག་པ་ན་ཨ་ནི་ཡང་ཏིག་ཏག་ཏག་མ་བསྡད་མཁན་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ད་ལྟ་ཡང་འགོ་ནས་ད་ལྟ་ད་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དེ་སྐོར་ལ་བརྙན་ཐུང་ཅིག་བཟོ་ཡ་ཡི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། དེ་བྱས་ད་ད་ལྟའི་ཆ་ལ་ཕེ་དེ་ད་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་ཕེ་དེ་ད་གནས་ཚུལ་དེ་མ་སོང་ན་ཞེད་སྣང་ཚ་རུ་འགྲོ་ཡོད་པ་རེད་བ། ཡང་མ་ཏིག་གང་ལྟར་ཛ་དྲག་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ད་དེ་ཡང་ད་ལྟ་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་དང་ཡང་མ་ཛ་དྲག་རུ་འགྲོ་ཡ་འདྲ་བོ་ད་དེ་ག་འདྲ་འགྲོ་ཡ་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་མདང་དགོང་ཐོག་རང་ད་ལྟ་ག་རེ་ཟེར་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ད་ད་ལྟ་ང་ཚོ་G7གི་འགོ་ཁྲིད་ཚོ་ལབ་སོང་ང་། འོ་ད་དེ་འདྲ་བོ་གཅིག་པ་གཅིག་རྐྱང་ལྷུང་གི་ཡོད་རེད། ད་དེ་ད་མདང་དགོང་ཐོག་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆར་སྤྱིར་བཏང་ད་ལྟ་པུ་ཏིན་གྱི་ངོས་ནས་དེ་འདྲའི་ད་གྲོས་མོལ་བྱེད་ཀྱི་འདོད་པ་ཡོད་པ་རེད། ཡང་མ་གྲོས་མོལ་བྱེད་བྱེད་དེ་རེད། དཀའ་ངལ་དེ་སེལ་གྱི་དེ་རེད་རྣམ་འགྱུར་སུ་རེ་བསྟན་གྱི་ཡོད་པ་ན་གང་ལྟར་དངོས་གནས་ཚུལ་ནི་དངོས་གནས་ཚུལ་གྱི་ངོས་ནས་ཡང་དེ་འདྲ་ད་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་ཤུགས་ཆེ་བོ་འཛིན་ཡས་དེ་རིགས་ཀྱི་གྲ་སྒྲིག་ཡིན་ན་ཡང་མ་དེ་རིགས་ཀྱི་འཆར་གཞི་ཞིག་བཏིང་གི་འདུག་ཟེར་དེ་འདྲའི་སྐད་ཆ་ཞིག་མདང་དགོང་ཐོག་ད། ཛེ་ལན་སི་ཀི་གི་ངོས་ནས་དེར་G7འགོ་ཁྲིད་ལ་ལབ་སོང་ང་། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་ད་དེ་རིང་ཐོག་ཡང་འགོ་ནས་དེ་ལྟར་ར་ཤི་ཡའི་ངོས་ནས་དེར་ཡུཀ་རེན་གྱི་དེ་ལྟར་རྒྱལ་ས་ཀིབ་ལ་གི་ད་དཀྱིལ་མ་ད་ག་རང་ལ་ཡང་གཏོར་སྐྱོན་ཞེ་པོ་ཞིག་དེ་རིང་ད་བཏང་ཡོད་སོང་ང། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ཡང་དེ་ལྟར་ད་ང་ཚོ་དེ་ལྟར་ཨི་རན་གྱི་ཟེར་རྒྱུ་དེ་འདྲའི་ད་ང་ཚོ་མི་མེད་གནམ་གྲུ་ལབ་དགོས་རེད། ཡང་མ་དེ་ལྟར་ཨིན་ཇི་སྐད་ནས་ཌོ་རོན་ལབ་མཁན་རེད་བ། དེ་ལྟར་ཤ་ཧིད་ལབ་དགོས་རེད། ཡང་མ་དེ་ལྟར་ང་ཚོ་ཀ་མི་ཀ་ཟེ་ཌོ་རོན་ལབ་མཁན་རེད་བ། འོ་དེ་བེད་སྤྱོད་བྱས་རྗེས་ཨ་ནི་ཡང་དེ་རིང་དུ་བ་ད་ལྟ་ང་ཚོ་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ཀྱི་བེད་དཀྱིལ་མ་ཚོ་ལ་གང་ལྟར་གཏོར་སྐྱོན་ཞིག་བཏང་ཤག་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ནང་ལོགས་ད་ལྟ་ང་ཚོ་དེ་ད་ཡུཀ་རེན་གྱི་དེ་ད་དམག་མི་ངོས་ནས་ཁོ་ཚོ་གི་ཕའི་སྙན་ཐོ་ཚོ་ལ་ག་རེ་བཏིང་ལབ་ན། ཨ་ནི་ད་དེ་རིང་དུ་བ་གང་ལྟར་ད་དེ་འདྲའི་ད་ལྟ་ར་ཤི་ཡའི་ངོས་ནས་བཏང་ཞིག་དེ་ཨི་རན་གྱི་ཌོ་རོན་13ཙམ་ཅིག་ཨ་ནི་བར་སྣང་ནང་ལ་གཏོར་ཡིན་རེད་བ། གཏོར་ཡིན་ལབ་ཀྱི་རེད་བ། ད་13གཏོར་བ་ཡིན་ན་གང་ལྟར་ད་དེ་འདྲ་བཞི་ཙམ་ཅིག་གང་ལྟར་ད་དེ་འདྲའི་ཕའི་ད་ལྟ་རྒྱལ་ས་ཀིབ་ཀྱི་དཀྱིལ་མ་དེ་ཚོ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ཐོག་བརྩེགས་ཁང་ཆེན་དེ་ཚོ་ལ་ཁེལ་བྱས་ཡང་གཏོར་སྐྱོན་ཞེ་པོ་ཞིག་བཏང་ཡ་ཞིག་ཆགས་བཞག་རེད་བ། འོ་དེ་ཚོ་གི་ཤུགས་ལ་ལྟ་བ་ན་ཨ་ནི་ཡང་གང་ལྟར་ད་ལྟའི་ཆ་ལ་ཕའི་ད་ལྟ་དམག་གི་གནས་སྟངས་དེ་ཞེད་སྣང་ཚ་རུ་འགྲོ་ཡ་རེད་བ། ཡང་མིན་ན་འགོ་ནས་ཤུགས་ཆེ་བོ་དེ་རེད་འཛིང་ཡས་ཀྱི་འདོད་པ་ཡོད་པའི་བཟོ་འདྲ་རེད་བ། ཡང་མིན་ན་འགོ་ནས་ཤུགས་ཆེ་བོ་ཞིག་འཛིང་ཡས་དེ་འདྲའི་གང་ལྟར་ད་རྣམ་འགྱུར་བཟོ་འདྲ་ཞིག་ད་ལྟའི་ཆ་ལ་བསྟན་ཡས་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་དུ་འགོ་ནས་ད་ལྟ་རྒྱལ་ས་ཀིབ་ནང་ནས་དེ་འདྲའི་དཀའ་ངལ་ཅིག་འཕྲད་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དེ་བྱས་ད་དེ་མཉམ་དུ་ད་ལྟའི་ཆ་ལ་གང་ལྟར་ད་ང་ཚོ་ཕའི་ད་ལྟ་དེ་ལྟར་དམག་ས་གི་ནང་ལོགས་གང་ལྟར་ཁོ་གཉིས་ཉི་མ་ཉི་མ་ལ་ཤུགས་ཆེ་བོ་འཛིང་གི་ཡོད་དེ་ད་གསལ་བོ་གསལ་རྐྱང་རེད་ཤག་རེད་བ། དཔེར་ན་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་ཡུཀ་རེན་ལྷོ་གི་དེ་རིགས་ད་ས་ཁུལ་ལ་ཡང་དེ་རིགས་གྲོང་ཁྱེར་གལ་ཆེ་བོ་དེ་འདྲ་ཁེར་སོང་གི་ད་མཐའ་འཁོར་ཡོད་རེད་བ། འོ་དེ་ཚོ་ནང་ལ་ཨ་ནི་ད་ད་རུང་ཡིན་ན་ཁོ་གཉིས་གང་ལྟར་ད་མུ་མཐུད་གང་ལྟར་ཤུགས་ཆེ་བོ་འཛིང་ཡ་རོ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ང་ཚོ་ད་དེ་རིང་ལ་ཡིན་ན་རེད། ཡང་མིན་ད་ལྟ་མདང་དགོང་དེ་རིང་ནང་ལ་ད་ག་རེ་འདྲ་བྱུང་དེ་འདྲ་ཅིག་ཧ་གོ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཡང་མདང་དགོང་དུ་ད་ལྟ་ང་ཚོ་ད་ལྟ་གསར་ཁང་གལ་ཆེ་བོ་ད་ལྟ་BBCགི་ངོས་ནས་ད་སྙན་ཐོ་འཕྲོ་རེ་ག་རེ་བསྟན་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཡིན་ནའང་རེད། ཡང་མིན་ད་སྤྱིར་བཏང་ད་ལན་གྱི་དམག་དེ་ནང་ལོགས་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་དེ་རིགས་དམག་མི་མང་པོ་ཅིག་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད་པའི་དེ་འདྲ་གི་ད་གནས་ཚུལ་ཞིག་ཡོང་བསྡད་ཀྱི་རེད་བ། ད་སྤྱིར་བཏང་ད་ལན་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ནའང་རེད། ཡང་མིན་ད་ར་ཤི་ཡའི་གཞུང་གི་ངོས་ནས་ད་ད་ལན་ཡུཀ་རེན་ལ་དམག་རྒྱག་ཡའི་འགྲེལ་བཤད་དེ་ག་རེ་བརྒྱབ་ལབ་ན། ཨ་ནི་ད་དེ་འདྲ་ཡུཀ་རེན་ལ་བཅིངས་འགྲོལ་བཏང་ཡ་ཡིན་ནའང་རེད། ཡང་མིན་ད་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡའི་ད་གྲངས་ཉུང་མི་རིགས་དེ་ཚོ་ལ་གང་ལྟར་བཅིངས་འགྲོལ་བཏང་ཡའི་ཆེད་དུ་གང་ལྟར་ད་དེ་དམག་བཏང་ཡིན་ཟེར་བ། ཨ་ནི་དེ་བཏང་ང་ནང་ལྟར་གྱི་དེ་འདྲ་ད་དམག་མི་དེ་ཚོ་ཡིན་ན་བས་འཛིང་ཡས་ཀྱི་འདོད་པ་ཡོད་པ་དང་། ཨ་ནི་ད་གང་ལྟར་སོ་སོ་གི་མི་རིགས་དང་ཨ་ནི་རྒྱལ་ཁབ་ཀྱི་ཆེད་དུ་གང་ལྟར་དེ་འདྲ་དམག་ལ་འགྲོ་གི་རེད་མདོག་མདོག་དེ་འདྲའི་འགྲེལ་བཤད་ཅིག་རྒྱག་གི་ཡོད་རེད་དེ། ཡིན་ན་ངའི་གནས་ཚུལ་གང་ལྟར་ད་དམག་མི་མང་པོ་ཞེ་པོ་ཅིག་ལ་གང་ལྟར་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་པའི་དེ་འདྲའི་ད་ད་ལྟའི་ཆ་ལ་སྙན་ཐོ་ཡང་བསྟན་གྱི་ཡོད། ཨ་ནི་དེ་སྙན་ཐོ་དེ་ཡང་གང་ལྟར་ད་ར་ཤི་ཡ་ཁོ་རང་ནང་ལ་ཡོད་རྒྱུ་དེ་འདྲ་གི་དམག་མི་གི་ད་ཕ་མ་དེ་ཚོ་གི་ངོས་ནས་ཨ་ནི་ད་དེ་འདྲའི་ང་ཚོ་BBCགི་གསར་འགོད་དེ་ཚོ་ལ་སྐད་ཆ་དེ་ ཐད་ཀར་ཤེས་ཀྱི་རེད་བ། ད་ཡིན་ན་ད་ལྟ་འདི་ག་རེ་ཟ་འདི་སྐད་ཆ་བཤད་མཁན་དེ་ཚོ་གི་ད་མིང་ཡིན་ན་རེད། ཡང་མིན་ན་མི་དེ་སུ་ཡིན་མིན་དེ་འདྲ་ད་ལྟ་གསལ་བོ་ཞིག་གས་ཁོ་ཚོ་བསྟན་གྱི་ཡོད་མ། ཡང་ཁོ་ཚོ་ལ་བདེ་འཇགས་དེ་ཁོ་དཀའ་ངལ་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་དེ་ཚོ་གི་ཤུགས་ལ་ཨ་ནི་ད་ག་ད་དེ་འདྲའི་དཀའ་ངལ་ཅིག་ཡོད་པ་དང་ད་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ང་ཚོ་ད་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་དེ་རིང་ཐོག་རང་དེ་འདྲ་ཨ་རི་གི་ངོས་ནས་དེ་རིང་གི་ཁྱབ་བསྒྲགས་འགྲོ་བཟོ་རོགས་ད་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ང་ཚོ་ཨ་རི་གི་ཟེར་རྒྱུ་དེ་འདྲ་གི་ད་མཚོན་ཆ་གལ་ཆེ་བོ་དེ་འདྲ་ང་ཚོ་ད་ཨིན་ཇི་སྐད་ནས་ཤོད་ན། Air Defense System ལབ་རེད་བ། ཨ་ནི་ད་འདི་གི་མཚོན་ཆ་རྡོག་རྡོག་ག་རེ་བེད་སྤྱོད་མཚོན་ཆ་འདི་གི་ལས་ཀ་གཙོ་བོ་དེ་ག་རེ་ལབ་ན། ད་འདི་ད་ལྟ་ང་ཚོ་བར་སྣང་བརྒྱུད་ནས་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་ཡོང་ཡ་ཡིན་ནའང་རེད། ཡང་མིན་ན་ད་ལྟ་བར་སྣང་བརྒྱུད་ནས་ད་ལྟ་ང་ཚོ་ཌོ་རོན་ལབ་རེད། ཡང་མིན་ན་མི་མེད་གནམ་གྲུ་ལབ་རེད་བ། དེ་ཡོང་གི་ཡིན་ནའང་རེད། ཡང་མིན་ན་བར་སྣང་ན་གནམ་གྲུ་ཡོང་རྒྱུ་དེ་འདྲའི་གང་ལྟར་ད་གནམ་གྲུ་གི་ཞུ་བའི་མཚོན་ཆ་ག་རེ་ཅིག་ཡོང་བ་ཡིན་ན་གང་ལྟར་དེ་གི་མཚོན་ཆ་བཀག་ཡ་དེ་ད་ང་ཚོ་Air Defense System ལབ་རེད། ཡང་མིན་ན་ད་དེ་གི་བཀག་ཡ་མ་ལག་ཅིག་འདུག་བ། འོ་དེ་ད་གང་ལྟར་ཨ་རི་གི་ཟེར་རྒྱུ་གལ་ད་གང་ལྟར་ཡར་ཐོན་ཆེ་ཤོས་ད་དེ་འདྲའི་གི་མཚོན་ཆ་དེ་ད། Patriot System ལབ་མཁན་དེ་ད་གང་ལྟར་ཡུཀ་རེན་ལ་བཏང་ཡ་ཡིན་པའི་དེ་རིགས་ཀྱི་ཐག་གཅོད་ག་ལ་གང་འཚམ་ཞིག་ད་ལྟའི་ཆ་ལ་ཅིག་བྱུང་ཤར་བ། ཨ་ནི་དམིགས་བསལ་འདི་གི་མཚོན་ཆ་དེ་ཡང་ད་ད་ལྟའི་ཆ་ལ་གང་ལྟར་འཛམ་གླིང་ནང་ལོགས་ལ་དེ་འདྲའི་གི་ད་གང་ལྟར་མཚོན་ཆ་བཀག་ཡ་ཡི་དེ་འདྲའི་གི་ད་མ་ལག་པ་དེ་ཡར་ཐོན་ཆེ་ཤོས་ཡིན་ལ་ད་ལྟ་གི་འཛམ་གླིང་ནང་ལོགས་བ། འོ་ད་འདི་གི་མཚོན་ཆ་དེ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ངོས་ནས་ཕར་ཡུཀ་རེན་ལ་བཏང་ཡ་ཡིན་པ་དེ་ག་ལ་གང་འཚམ་གསལ་བོ་ཅིག་རེད་ཤར་བ། ཨ་ནི་ད་དེའི་མཚོན་ཆ་དེ་ཡང་གང་ལྟར་ད་ཡུཀ་རེན་ལ་བཏང་རོགས་གྱིས་ལབ་མཁན་དེ་རེ་བ་དེ་ཁ་སང་ཟླ་བ་གཅིག་གཉིས་ཀྱི་སྔོན་ལ་གང་ལྟར། ད་ལྟ་ཡུཀ་རེན་གྱི་འགོ་ཁྲིད་དེ་ཚོ་ངོས་ནས་ཨ་རི་ལ་རེ་བ་ཞེ་པོ་ཞིག་ཡོད་རེད། ཨ་རི་དང་ད་ལྟ་ནེ་ཊོ་ལ་རེད་བ། ཨ་ནི་ད་རེ་བ་དེ་ཡང་དཔེ་དེ་མུ་མཐུད་མུ་མཐུད་ཞེ་པོ་ཞིག་ཡོད་རེད། སྐུ་མཁྱེན་ཁྱེད་ཚོ་གིས་ད་དེའི་མཚོན་ཆ་དེ་ང་ལ་ཡིན་གཅིག་མིན་གཅིག་ང་ཚོ་ལ་ཡིན་གཅིག་མིན་གཅིག་བཏང་རོགས་བྱེད་ཟེར་བ། དེ་མ་བཏང་ཡིན་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་རིང་ང་ཚོ་ཡུཀ་རེན་གྱི་དེ་འདྲའི་གྲོང་ཁྱེར་དེ་ཚོ་ནང་ལ་ཡོད་རྒྱུ་གི་ཆུ་མཛོད་དང་གློག་ཁང་ཚོ་ལ་གཏོར་སྐྱོན་ཚད་ལས་བརྒལ་བ་བཏང་ཡོང་གི་འདུག་ཟེར་བ། ཨ་ནི་དེ་གཏོར་སྐྱོན་བཏང་ཡོང་སྐབས་སུ་ཡང་རྦད་དེ་ད་མཚོན་ཆ་དེ་ཚོ་རྦད་དེ་ཆར་པ་བབས་བབས་དེ་རེད། ཆར་པ་བབས་བབས་ཡོང་གི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་བཀག་ཡ་ལ་ཡིན་གཅིག་མིན་གཅིག་ད་ལྟ་ཨ་རི་གི་ཟེར་རྒྱུ་མཚོན་ཆ་ད་ལྟ་Patriot System ལབ་མཁན་དེ་བཏང་རོགས་བྱེད་ཁ་བཏང་རོགས་བྱེད་ཟེར་རེ་བ་དེ་ཁ་སང་ཉི་མ་ནས་བཤད་རེད་བ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ངོས་ནས་དེ་བཏང་ཡ་ཡིན་པའི་དེ་འདྲ་གི་ད་ཐག་གཅོད་ག་ལ་གང་འཚམ་ཅིག་བྱུང་ཤར་བ། དེ་མཉམ་དུ་དཔེར་ན་འདི་གི་མཚོན་ཆ་དེ་ཞེད་སྣང་ཚ་བོ་ཡོད་དང་མེད་དེ་ཨ་ནི་ཁ་སང་ཉི་མ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ད་ནེ་ཊོ་དང་ད་ལྟ་ག་རེ་ཟེར་ང་ཚོ་དེ། ཨ་རི་དེ་ཚོ་ལ་ཡང་ད་གང་ལྟར། དེ་གི་མཚོན་ཆ་དེ་བཏང་ཡིན་ན་ཨ་ནི་ད་གང་ལྟར་ང་ཚོ་གི་ས་མཚམས་དེ་བརྒལ་བ་རེད་མདོག་མདོག་གང་ལྟར་དེ་འདྲས་ཀྱི་ད་སྡིགས་ར་དེ་དེ་འདྲས་ཀྱི་ཉེན་བརྡ་ཅིག་ཁ་སང་ཉི་མ་སྤྲད་ཀྱི་ཡོད་རེད། དེ་སྤྲད་མཁན་དེ་ཡང་ད་ལྟ་ར་ཤི་ཡའི་དེ་འདྲས་ཀྱི་ད་ང་ཚོ་སྲིད་འཛིན་ཟུར་པ་དེའི་ངོས་ནས་ཁ་སང་རང་དེ་ཉེན་བརྡ་དེ་སྤྲད་རེད་བ། ཉེན་བརྡ་ག་རེ་སྤྲད་ལབ་ན་ཨ་ནི་ད་གལ་སྲིད་ཁྱེད་ཚོ་ནེ་ཊོ་དང་ཨ་རི་གི་ངོས་ནས་སྤྱིར་བཏང་དེ་འདྲས་ཡུཀ་རེན་ལ་མཚོན་ཆ་འདྲ་མི་འདྲ་བཏང་ཡ་དང་ཡང་མིན་ན་གང་ལྟར་ད་དམག་དང་གང་ལྟར་མཚོན་ཆ་གང་དེ་ཙམ་ནས་རོགས་པ་ག་རེ་ཞིག་བྱེད་ཀྱི་ཡོད་པ་ཡིན་ན་ཡང་ཟེར་བ། ད་གང་ལྟར་ད་ལྟ་གི་མཚོན་ཆ་ད་ལྟ་ད། Patriot ལབ་མཁན་དེ་བཏང་ཡ་ཡིན་ན་ཨ་ནི་ད་དེ་ཡི་གང་ལྟར་ང་ཚོ་ར་ཤི་ཡའི་གི་ས་མཚམས་ཡིན་ནའང་རེད། ཡང་མིན་ན་ང་ཚོ་ར་ཤི་ཡའི་པའི་ང་ཚོ་ཁ་ལོ་ད་ཟས་སྐོམ་ཞེས་ཚད་དེ་བརྒལ་བ་རེད་དོ། དེ་འདྲའི་གང་ལྟར་ད་ཉེན་བརྡ་ཞིག་བཏང་ཡ་རེད་བ། ད་གང་ལྟར་དེ་འདྲ་ཉེན་བརྡ་ཞིག་བཏང་གི་ཡོད་པ་ན་གང་ལྟར་ད་ལྟའི་ཆར་ད་ཨ་རི་གི་ངོས་ནས་དེ་བཏང་ཡ་ཡིན་པ་དེ་ག་ལ་གང་འཚམ་ད་ཐག་བཅད་པའི་བཟོ་འདྲ་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་ཐག་བཅད་པ་ནང་ལྟར་གྱི་ཨ་ནི་ད་ར་ཤི་ཡའི་ངོས་ནས་ད་དེ་བཏང་ཡ་ནང་ལྟར་གྱི་ཡང་ཕའི་ཁོང་ཚོ་གིས་ད་ཁ་སང་ཉི་མ་སྡིགས་ར་དང་ཉེན་བརྡ་སྤྲད་པ་ནང་ལྟར་གྱི་ག་རེ་ཅིག་བྱེད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཨ་ནི་དེ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་ཚོ་བཏང་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་ཡང་ད་ལྟའི་ཆར་ཨ་རི་གི་ངོས་ནས་དེ་འདྲས་ཀྱི་མཚོན་ཆ་གལ་ཆེ་བོ་ཞིག་བཏང་ཡ་ཡི་ཐག་བཅད་བྱུང་ཚར་བ། ད་ཡིན་ན་དེའི་མཚོན་ཆ་དེ་མང་ཉུང་ག་ཚོད་བཏང་གི་ཡིན་མིན་དེ་ང་ཚོ་གལ་གསལ་བོ་ཅིག་གལ་མི་འདུག་རེད་བ། ད་ཡིན་ན་བཏང་ཡ་ཡིན་པ་དེ་གསལ་བོ་རེད་ཤག་རེད་བ། ཨ་ནི་ད་དེའི་མཉམ་དུ་དཔེར་ན་ཆ་བཞག་ན་འདི་གི་མཚོན་ཆ་དེ་ཡང་རྦད་དེ་ཕ་གིར་ད་བེད་སྤྱོད་བྱེད་མཁན་ཡིན་ན་རེད། ཡང་མིན་ན་དེ་ཕར་ད་གང་ལྟར་ཕ་གིར་ད་བེད་སྤྱོད་བྱས་ནས་ཕར་གཡུག་དགོས་རེད་བ། ཨ་ནི་དེ་གཡུག་དགོས་ལ་ཕལ་ཆེར་དམག་མི་རྦད་དེ་90་དེ་འདྲ་ཅིག་དགོས་ཡོད་ས་རེད་བ། འོ་ད་གང་ལྟར་དེ་འདྲས་ཀྱི་མཚོན་ཆ་གལ་ཆེ་བོ་ཅིག་གང་ལྟར་ད་ལྟའི་ཆ་ལ་བཏང་ཡ་དེ་ག་ལ་གང་འཚམ་ཐག་ཅིག་ཆད་ཤག་རེད་བ། ཨ་ནི་དེ་བྱས་འདི་དེ་གི་མཉམ་དུ་ཕྱོགས་གཅིག་ནས་ཡང་ང་ཚོ་ད་ད་ལན་ཨ་རི་གི་མཚོན་ཆ་བཏང་ཡ་དེ་ཚོའི་ངོས་ནས་ཡང་ང་ཚོ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལམ་སང་ཐག་ཆད་མེད་པའི་དེ་འདྲས་ཀྱི་ད་ཕ་གིར་གནས་སྟངས་ཅིག་སླེབས་པ་དེ་གསལ་བོ་གསལ་རྐྱང་ཆགས་ཡོད་རེད། ད་འདི་གང་འདྲ་གསལ་བོ་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་སྤྱིར་བཏང་དེ་འདྲ་ད། དམག་དེ་ཤོར་རྗེས་ཟླ་བ་10་11་འགྲོ་ཡ་ནི་དེ་དཀྱིལ་མ་འདི་གང་ལྟར་ཕྱོགས་གཉིས་ཆར་གྱི་དེ་འདྲ་གི་གྲོས་མོལ་བྱེད་ཀྱི་འདོད་པ་ཞིག་བསྟན་གྱི་ཡོད་ཀྱི་ཡིན་ན་ཡང་ད་ལྟའི་ཆ་ལ་ཨ་རི་གི་ནས་དེ་འདྲ་གི་མཚོན་ཆ་ཞིག་བཏང་ཡོད་རེད་བ། ཨ་ནི་དེའི་མཚོན་ཆ་དེ་ནང་པའི་མཚོན་ཆ་གཞན་དང་མ་འདྲ་ཞེ་པོ་གལ་ཆེ་བོ་ཞིག་ཨ་ནི་ད་དེ་གི་མཚོན་ཆ་དེ་གང་ལྟར་ར་ཤི་ཡ་གི་ནས་བཏང་ན་འགྲིག་གི་མ་རེད། དེ་འདྲ་གི་ཉེན་བརྡ་ཞིག་བཏང་ཡིན་བཏང་ཡིན་ན་ཡང་བཏང་ཡིན་སྐབས་སུ་ཨ་ནི་ཡང་དེ་གི་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་དམག་དེ་ལམ་སང་ཞིག་མཇུག་སྒྲིལ་ཡས་མེད་པ་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་གལ་ཆེ་ས་དང་པོ་དེ་ལ་དེ་ཅིག་ང་ཚོ་གོ་ཅིག་ཚུད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ནས་ད་མདང་དགོང་དུ་ད་ལྟ་ང་ཚོ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་གསར་ཁང་གལ་ཆེ་བོ་ཞིག་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་དེ་རིང་དམག་དཔོན་ཅིག་གིས་ད་གང་ལྟར་ནེ་ཊོ་ལབ་རེད། ཡང་མིན་ད་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་ཉེན་བརྡ་ལབ་རེད། ཡང་མིན་སྡིགས་ར་ཤུགས་ཆེ་བོ་ཞེ་བོ་ཞིག་ཁོ་ཡིས་སྤྲད་རེད་བ། ད་ཁོ་ཡིས་སྡིགས་ར་དང་ཉེན་བརྡ་ག་རེ་སྤྲད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ནེ་ཊོ་དང་ཨ་ནི་ཨ་རི་ཡང་མིན་ནུབ་ཕྱོགས་རྒྱལ་ཁབ་ཁྱོན་ཡོངས་ཀྱི་ངོས་ནས་གང་ལྟར་ད་ཡོད་པ་དེ་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱེད་ཡས་དང་གང་ལྟར་ཡུཀ་རེན་ལ་འདྲ་མ་འདྲ་བྱས་བྱས་གང་ལྟར་ང་ཚོ་ར་ཤི་ཡའི་ད་ དམིགས་ཡུལ་གང་ལྟར་ང་ཚོ་ར་ཤི་ཡ་ལ་དེ་འདྲ་བརྙས་བཀལ་བ་ན་ཨ་ནི་མཐའ་མ་དེ་ལ་གང་ལྟར་ང་ཚོ་ར་ཤི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་དེ་བེད་སྤྱོད་བཏང་བྱས་ཨ་ནི་ནེ་ཊོ་ཏག་ཏག་བཟོ་གི་ཡིན་ལབ་མཁན་དེ་འདྲ་གི་ཀྱང་ཁོས་སྐད་ཆ་ཏིག་ཙམ་ད་ག་ལབ་རེད། ད་ཏིག་ཙམ་ཞེད་སྣང་ཚ་པོ་འདྲ་ཞིག་ལབ་ཡོད་རེད་བ། ཨ་ནི་ད་དེ་ཡང་ཁོས་ག་རེ་ལབ་རེད་ཟེར་ན། ནེ་ཊོ་དེ་རྦད་དེ་དམག་དང་མཚོན་ཆ་དཔེ་གང་ཅིའི་ཐད་ནས་ཞེ་པོ་ཞིག་ཡིན་ན་ཡང་གང་ལྟར་ནེ་ཊོ་ཏག་ཏག་བཟོ་ཡས་དེ་འདྲ་གི་ད་མཚོན་ཆ་ཞིག་ང་ཚོ་ལ་ཡོད་ལབ་རེད་བ། ད་འདི་ག་ལབ་ན་ཨ་ནི་དེ་རྡུལ་ཕྲན་མཚོན་ཆ་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡ་དམག་དཔོན་དེ་ཚོ་ངོས་ནས་གང་ལྟར་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་དགོས་འདུག་ལབ་མཁན་དེ་འདྲ་གི་སྐད་ཆ་ཞིག་ད་སླེབས་བསྡད་ཡོད་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་རིང་གི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡིན་ལབ་མཁན་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་རེད། ཨ་ནི་ད་སྤྱིར་བཏང་གི་པུ་ཏིན་དང་འབྲེལ་བ་ཡོད་རྒྱུ་དཔོན་རིགས་གལ་ཆེ་མང་པོ་ཞེ་པོ་ཅིག་དེ་སྒང་ལ་སྡིགས་ར་མང་པོ་སྤྲད་ཚར་རེད། དཔེར་ན་ཆ་བཞག་པ་ན་པུ་ཏིན་ཙམ་མ་ཡིན་པ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་དེ་རིང་གི་ད་ག་རེ་ཟེར་ང་ཚོ་དེ་སྲིད་འཛིན་ཟུར་པ་དེ་ཡང་ད་ག་རང་སྡིགས་ར་སྤྲད། ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་དགོས་འདུག་ཟེར་བ་ད་ག་ཚོད་འུ་ཐུག་པ་ན་རེད་བ། ཨ་ནི་ད་དེ་མཉམ་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་འགོ་ཁྲིད་གལ་ཆེ་བོ། ད་ལྟ་དམིགས་བསལ་གྱི་པུ་ཏིན་ལ་ཞེ་པོ་ཉེ་བོ་ཡོད་རྒྱུ་ད་ལྟ་ཅེ་ཅན་གྱི་འགོ་ཁྲིད་ཅིག་ཡོད་བ། ད་ལྟ་ང་ཚོ་ཅེ་ཅན་ལབ་མཁན་དེ་འདྲ་གི་མི་རིགས་ཀྱི་འགོ་ཁྲིད་ད་ལྟ་ག་རེ་ཟེར། ད་ངས་མིང་དྲན་པ་བྱས་སོང་རེད་བ། ད་གང་ལྟར་ད་ཁ་ཆེ་གི་ར་ཨ་རིང་པོ་ཡོད་བ། ཁོ་ཡང་ཁ་སང་ཉི་མ་ད་ག་རང་སྡིགས་ར་སྤྲད་སོང་། ད་ང་ཚོ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡས་ཀྱི་གནད་འགག་སླེབས་འདུག་ཟེར་དེ་རིགས་སྡིགས་ར་སྤྲད་སོང་བ། འོ་དེ་སྤྲད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་དེ་རིགས་ཀྱི་དམག་དཔོན་ཞིག་ཡང་སྐད་ཆ་ཅིག་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་དམག་རང་གི་གནས་སྟངས་དང་ཁ་ཕྱོགས་ལ་ལྟ་བ་ཡིན་ན་ཨ་ནི་ད་དེ་རྦད་དེ་ད་རུང་མུ་མཐུད་ཞེད་སྣང་ཚ་རུ་ཅིག་འགྲོ་ཡ་མ་གཏོགས་ཨ་ནི་ལམ་སང་མཚམས་བཞག་གི་དེ་འདྲ་གི་གནས་སྟངས་ཚོ་ར་རུ་ཡང་མ་དེ་འདྲ་གི་ཁ་ཕྱོགས་དེ་རྩ་བ་ཉིད་ནས་ཅིག་མི་འདུག་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཡང་ང་ཚོ་མགོ་ཅིག་ཚིག་འདུག་རུ་བ། དེ་ཅང་ད་དེ་མཉམ་དུ་ང་ཚོ་མཐའ་མ་འགྲོ་ད་ལ་ག་རེ་ཅིག་གོ་སོང་ལབ་ན། ད་དེ་ད་ལྟ་མདང་དགོང་ཐོ་རང་ད་ལྟ་ང་ཚོ་ག་རེ་ཟེར་དེ། ད་ལྟ་ཧྥ་རན་སི་ཡོད་བ། ཧྥ་རན་སི་ཡོད་བ། ཨ་ནི་ཧྥ་རན་སི་ནང་ལ་དེ་འདྲ་གི་ད་འཛམ་གླིང་རྒྱལ་སྤྱི་གི་ལ་རུ་ག་ད་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་རེད་བ། ཨ་ནི་ད་དེ་གི་ཚོགས་འདུ་དེ་ཡང་ད་གོ་སྒྲིག་འདྲ་བོ་དེ་སུས་བྱས་ལབ་ན། ཨ་ནི་ད་ང་ཚོ་ཧྥ་རན་སི་གི་སྲིད་འཛིན་ད་ལྟ་མེག་རོན་ཡོད་བ། ཨ་ནི་མེག་རོན་གི་ངོས་ནས་དེ་འདྲ་གི་གོ་སྒྲིག་འདྲ་བོ་ཅིག་བྱས་རེད་བ། ཨ་ནི་དེ་ནང་ལ་ཕལ་ཆེར་རྒྱལ་ཁབ་ཁོ་རང་70་ཙམ་དེ་འདྲ་ཅིག་ཕལ་ཆེར་ཅིག་དེ་འདྲ་གི་ད་ཚོགས་མི་ཅིག་འཛུལ་ཞུགས་བྱས་ཟེར་བ། ཨ་ནི་ད་དེ་གི་ཚོགས་འདུ་དེ་རྡོག་རྡོག་ག་རེ་སྒང་ལ་ཚོགས་ཡོད་ལབ་ན། ཨ་ནི་ད་གང་ལྟར། ད་ལན་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་ཡུཀ་རེན་ལ་ད་གང་ལྟར་གཏོར་སྐྱོན་ཞེ་པོ་བཏང་ཡ་དང་གང་ལྟར་ཡུཀ་རེན་ལ་དཀའ་ངལ་ཞེ་པོ་ཞིག་གང་ལྟར་སྤྲད་རེད་བ། ད་གང་ལྟར་དམག་དང་དཔལ་འབྱོར་གང་ཅིའི་ཐད་ནས་དཀའ་ངལ་ཞིག་སྤྲད་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་དམིགས་བསལ་གྱི་ད་ད་ལྟ་རང་གི་གང་ལྟར་དགུན་ཁ་གི་དེ་རིང་དུས་ཚོད་ཅིག་ལ་ད་གང་ལྟར་གློག་དང་ཆུ་མེད་པའི་དེ་འདྲའི་དཀའ་ངལ་ཞེ་པོ་ཞིག་གང་ལྟར་འཕྲད་བསྡད་ཡོད་རེད་བ། འོ་དེའི་དཀའ་ངལ་དེ་སེལ་ཡས་ཀྱི་ཆེད་དུ་ཨ་ནི་ད་གང་ལྟར་དེ་རིང་རྒྱལ་སྤྱིའི་གི་ད་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་རེད། ཡང་མིན་ན་རྒྱལ་ཁབ་མང་པོ་ཞིག་འཛོམས་བྱས་ཨ་ནི་ཁོང་ཚོ་གི་ངོས་ནས་ཕར་སྒོ་ནས་ཡུཀ་རེན་ལ་རོགས་པ་ག་རེ་བྱེད་དགོས་འདུག་ལབ་ནས་དེ་འདྲ་གི་ཚོགས་འདུ་ཞིག་ཚོགས་བཞག་རེད་བ། ཨ་ནི་དམིགས་བསལ་དེའི་ཚོགས་འདུ་དེའི་ནང་ལོགས་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་དེ་སྐྱེ་དམན་དེ་གདན་འདྲེན་ཞུ་ཡས་འདྲ་བོ་ཅིག་གང་ལྟར་དེ་ད་ག་རང་ལ་ཚོགས་འདུ་དེ་ལ་བཅར་ཡོད་རེད་བ། ཨ་ནི་དེ་བཅར་ར་མ་ཚད་ཨ་ནི་ད་ལྟ་ང་ཚོ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་གང་ལྟར་ད་དྲ་ཐོག་བརྒྱུད་བྱས་དེ་འདྲའི་སྐད་ཆ་བཤད་འདྲ་བོ་ཅིག་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་ཚོགས་འདུ་དེ་བརྒྱུད་ནས་ཨ་ནི་ཡང་དེ་ད་ཡུ་རོབ་རེད། ཨ་ནི་ད་སྤྱིར་བཏང་གང་ལྟར་རྒྱལ་སྤྱིའི་གི་དེ་རིང་རྒྱལ་ཁབ་མང་པོ་ཅིག་གི་ངོས་ནས་ཨ་ནི་ཡང་ཕར་ཡུཀ་རེན་ལ་དེ་འདྲ་གི་ད་རྒྱབ་སྐྱོར་བྱས་དེ་རིང་གང་ལྟར་ད་ཌོ་ལར་ལ་ཡོད་ཟེར་ཕལ་ཆེར་ཡུ་རོ་དེ་འདྲ་གང་ལྟར་བི་ལིན་གཅིག་བཏང་གི་ཡིན་ལབ་ད། ད་དེ་ཡི་རྡོག་རྡོག་གང་ལྟར་ཡུཀ་རེན་ད་འཛུགས་སྐྲུན་བྱས་ད་ཤ་ཤ་འཛུགས་སྐྲུན་བྱས་ལ་ད་འགོ་ནས་འཛུགས་སྐྲུན་བྱས་ད་པད་ཤག་མང་པོ་བི་ལིན་རྦད་དེ་མང་པོ་དགོས་རེད་བ། ད་ཡིན་ན་གང་ལྟར་ད་ལྟ་རང་གི་དེ་རིང་གི་ད་ཆུ་དང་གློག་གི་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་བི་ལིན་གཅིག་བཏང་གི་ཡིན་ལབ་མཁན་དེ་འདྲ་གི་གང་ལྟར་སྐད་ཆ་ཅིག་ད་མདང་དགོང་དུ་བྱུང་ཤག་དེ་རིང་གི་ཐག་གཅོད་གལ་ཆེ་རེད་བ། ཨ་ནི་ད་དེ་མཉམ་དེ་འདྲ་དེ། ཚོགས་འདུ་དེ་དང་བརྒྱུད་བྱས་ཨ་ནི་ད་ད་ལྟ་ཧྥ་རན་གང་ལྟར་དེ་ཧྥ་རན་གྱི་སྲིད་འཛིན་མེག་རོན་གྱི་ངོས་ནས་གང་ལྟར་པུ་ཏིན་ལ་སྐྱོན་བརྗོད་ཤུགས་ཆེ་བོ་དེར་བྱས་ཡོད་རེད། ད་རྡོག་རྡོག་སྐྱོན་བརྗོད་ག་རེ་བྱས་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་པུ་ཏིན་གྱི་ངོས་ནས་གང་ལྟར་དེ་འདྲ་གི་གློག་ཁང་དང་ཆུ་མཛོད་གཏོར་སྐྱོན་བཏང་ཡས་དེ་འདྲ་གི་ཐབས་ཇུས་བཏང་ཡས་དེ་རྦད་དེ་དཔེ་ཐབས་སྐྱོ་བོ་ཞེ་པོ་རེད། རེད་བ། ཨ་ནི་ད་དེ་གི་བྱེད་སྟངས་དེ་རྦད་དེ་གང་ལྟར་ག་ལ་བ་ད་རྦད་བསམ་བློ་རྐང་གཅིག་མ་བཏང་དེ་འདྲ་གི་བྱེད་སྟངས་དེ་རེད་ལོ་ད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་པུ་ཏིན་གྱི་ངོས་ནས་དེ་འདྲ་གི་གློག་ཁང་དང་ཆུ་མཛོད་གཏོར་སྐྱོན་བཏང་བྱས་ཨ་ནི་མི་མང་དཀྱུས་མ་ལ་དཀའ་ངལ་སྤྲད་དང་ཨ་ནི་མི་མང་ཉེས་པ་མེད་ས་ལ་དེ་འདྲ་གི་དཀའ་ངལ་སྤྲད་དེ་ཨ་ནི་གང་མགྱོགས་མགྱོགས་མཚམས་བཞག་ན་ཡག་གི་རེད་མདོག་མདོག་གང་དེ་འདྲ་གི་ད་ག་ལ་བ་དེ་འདྲ་གི་ད་ནན་བཤད་བྱས་འགྲོ་ཡིན་ན་རེད་ཡང་དེ་འདྲ་གི་གང་ལྟར་ད་སྐྱོན་བརྗོད་འདྲ་བོ་ཅིག་བྱས་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་གང་ལྟར་ད་ལྟ་དེ་ག་རེ་ཟ། ད་གི་དེའི་ཚོགས་འདུ་དེ་དང་བརྒྱུད་བྱས་ཨ་ནི་ད་འཇར་མ་ནི་གི་ངོས་ནས་ཡང་གང་ལྟར་ད་ཕར་ཡུཀ་རེན་ལ་ཡང་རྒྱབ་སྐྱོར་བྱེད་ཆེད་དུ་ཨ་ནི་དེར་ཡོ་རོ་ས་ཡ་50་དེ་འདྲ་གང་ལྟར་བཏང་གི་ཡིན་ལབ་རེད་བ། ཨ་ནི་དེ་བཏང་ཡ་དེ་ཡང་ད་ང་ཚོ་ད་ལྟ་ཁྲིས་མ་སི་ལབ་རེད་བ། ད་ལྟ་ང་ཚོ་ད་ཡེ་ཤུ་གི་དེ་རིགས་ད་ལོ་གསར་རེད་བ། ད་སླེབས་འགྲོ་ཡ་རེད་བ། འོ་དེ་མ་སླེབས་སྔོན་ལ་ཕར་བཏང་གི་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་སྐད་ཆ་བཟོ་འདྲ་ཅིག་ད་སྐད་ཆ་ལ་དེ་རིགས་ཀྱི་ཁྱབ་བསྒྲགས་བཟོ་འདྲ་ཅིག་ད་དེ་རིང་ཐོ་རངས་ཅིག་ད་ག་མདང་དགོང་ཐོ་རངས་ཅིག་བྱས་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་འཛམ་གླིང་རྒྱལ་སྤྱིའི་ངོས་ནས་ཡང་དེ་འདྲ་གི་ད་གང་ལྟར་ཕར་ཡུཀ་རེན་ལ་འགོ་ནས་རྒྱབ་སྐྱོར་བྱས་དེ་རིགས་ཀྱི་ཚོགས་འདུ་གལ་ཆེ་བོ་ཅིག་ད་མདང་དགོང་དུ་ཚོགས། ཨ་ནི་ཚོགས་པ་ནང་ལྟར་གྱི་དེ་འདྲ་ཁོང་ཚོ་གི་ད་བི་ལིན་གཅིག་བཏང་ཡང་དེ་འདྲ་སྐད་ཆ་ཅིག་བྱུང་ཤག་རེད་བ། དེ་བྱས་ནས་ད་ང་ཚོ་ད་མཐའ་མ་དེ་ལ་ག་རེ་ཅིག་གོ་ཚུལ་འདུག་ལབ་ན། ད་འདི་ད་ཡང་ད་ང་ད་ཕལ་ཆེར་དེ་མདང་དགོང་ཐོ་རངས་ཡིན་ས་རེད་བ། མདང་དགོང་ཐོ་རངས་དེ་ང་ཚོ་འཇར་མ་ནི་ནང་ལ་དེ་རིགས་ཀྱི་ད་འཇར་མ་ནི་གི་གྲོས་ཚོགས་དེ་ད་དེ་རིགས་ཀྱི་ཚོགས་འདུ་རེ་ཚོགས་ཡོད་རེད་བ། འོ་དེའི་ཚོགས་འདུ་ནང་ལ་ད་ལྟ་འཇར་མ་ནི་གི་ད་ང་ཚོ་ག་རེ་ཟེར་དེ། ད་ལྟ་ཅང་སི་ལར་ཨོ་ལབ་ཤོལ་ཚི་ངོས་ནས་ཡང་ ད་ཕར་པུ་ཏིན་ལ་ཕར་ཡང་སྐྱོན་བརྗོད་སོགས་ལ་ཤུགས་ཆེ་བོ་ཞིག་གི་སྐྱོན་བརྗོད་ག་རེ་བྱས་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་པུ་ཏིན་གྱི་ངོས་ནས་དེ་འདྲ་གི་ད་རྦད་དེ་ཡུཀ་རེན་ལ་དེ་འདྲ་དམག་རྒྱག་ག་དེ་རྦད་དེ་གང་ལྟར་ནོར་འཁྲུལ་རེད་ཟེར་བ། ཨ་ནི་ད་དེ་ལས་ཡང་ནོར་འཁྲུལ་ཆེ་དེ་ཨ་ནི་གང་ལྟར་པུ་ཏིན་གྱི་ངོས་ནས་གང་ལྟར་ཐབས་ཇུས་མང་པོ་ཞེ་བོ་ཞིག་བཏང་རྗེས་ཨ་ནི་ང་ཚོ་ཡུ་རོབ་ལབ་མཁན་གྱི་རྒྱལ་ཁབ་ཡིན་ན་རེད། ཡང་མ་འདི་གི་ཚོགས་པ་དེ་དཀྲུག་ཡས་ཀྱི་ཐབས་ཤེས་ཞེ་བོ་ཞིག་གང་ལྟར་བཏང་ཡོད་ཟེར་བ། ད་ཡིན་ན་ངའི་གནས་ཚུལ་གྱིས་ཨ་ནི་དེ་དཀྲུག་ཡས་ཀྱི་ཚབ་ལ་ཨ་ནི་ད་ད་ལྟའི་ཆ་ལ་རྦད་དེ་རྦད་དེ་ཤུགས་སྒྲིལ་ག་ལ་ད་ནུས་པ་མཉམ་རུབ་བྱས་ལ་རྦད་དེ་ཤུགས་ཆེ་ཡོད་རེད་བ། ཨ་ནི་གཅིག་སྒྲིལ་བྱས་ཏེ་རྦད་དེ་སྔར་ལས་རྦད་དེ་ད་ལྟའི་ཆ་ལ་ཁོ་ཡག་ག་བྱུང་སྐབས་སུ་ཨ་ནི་པུ་ཏིན་གྱི་འཆར་གཞི་རེད། ཡང་མིན་ན་པུ་ཏིན་གྱི་དམིགས་ཡུལ་དེ་འགྲུབ་མེད་པ་རེད་བ། ཨ་ནི་མ་འགྲུབ་པ་ཙམ་མ་ཟད་ཨ་ནི་པུ་ཏིན་གྱི་ཐབས་ཇུས་དེ་རྦད་དེ་ནོར་འཁྲུལ་ཞེ་བོ་ཞིག་རེད་ལབ་མཁན་དེ་འདྲའི་གང་ལྟར་སྐྱོན་བརྗོད་བྱས་རོགས་ཅིག་ད་ལྟའི་ཆ་ལ་ཡོང་བསྡད་འདུག་བ། དེ་ཙང་ད་དེ་རིང་ཕལ་ཆེར་དེ་འདྲ་ཡིན་ས་རེད། ཡང་ཏིག་རིང་ཡང་དྲ་བརྙན་འདྲ་བྱེད་བསྡད་འདུག་བ། དེ་ཙང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ད་ང་ཚོ་ཡང་ད་ལྟ་སང་ཉིན་གནངས་ཉིན་ཚོ་ཡང་དེ་འདྲའི་གནས་ཚུལ་གལ་ཆེ་དང་འགྱུར་བ་གལ་ཆེ་ཡོད་ག་རེ་ཡོང་མིན་ལ་གཞིགས་རྗེས་ཨ་ནི་ཡང་ངས་བརྙན་ཐུང་འདི་འདྲ་བཟོ་ཡ་གི་ཐབས་ཤེས་ཅིག་བྱེད་དེ་ཨ་ནི་ཚང་མས་གཟིགས་རོགས་གྱིས་ལེ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།